2022ལོ་གི་དམར་ཤོག་ཚོགས་པའི་ཚོགས་ཆེན་20ཐམ་པའི་སྐབས་ལ། ད་དངོས་གནས་ཀྱི་ནམ་རྒྱུན་འགྲོ་སྟངས་བྱས་ན་ཞི་ཅིན་ཕིང་གི་ལས་རྒྱུན་དེ་རྫོགས་འགྲོ་གི་ཡོད་རེད། ལོ་ལྔ་ལྔ་བྱས་པ་གཉིས་ལོ་10རྫོགས་འགྲོ་གི་ཡོད་རེད། དེ་ལས་ད་དེ་ང་རའི་ལྟ་ཚུལ་བྱས་པ་ཡིན་ན་ཕལ་ཆེར་མུ་མཐུད་ཅིག་བསྡད་ཀྱི་རེད་ཟེར། རྒྱལ་སྤྱིའི་སྟེང་སྲིད་དོན་དབྱེ་ཞིབ་པ་ཚོས་ཞི་ཅིན་ཕིང་གིས་མུ་མཐུད་ཆེས་མཐོའི་གོ་གནས་དེ་འཛིན་རྒྱུ་ཡིན་པར་དཔྱད་བརྗོད་སྤེལ་བཞིན་ཡོད་པ་ལྟར། ད་ལྟ་ཨ་རིར་བཞུགས་པའི་བོད་དང་རྒྱ་ནག་གི་སྲིད་དོན་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་ཀྱང་དེ་ལྟར་ངོས་འཛིན་གནང་གི་ཡོད་པ་འདི་གའི་བཅར་འདྲིའི་སྐབས་གསུངས་སོང་། ཡང་། གལ་ཏེ་ཞི་ཅིན་ཕིང་གིས་མུ་མཐུད་ཆེས་མཐོའི་སྲིད་དབང་བཟུང་བ་ཡིན་ན། བོད་དོན་དང་བོད་ཀྱི་སྐད་ཡིག་དང་རིག་གཞུང་བཅས་ཀྱི་ཐད་ལ་ཤུགས་རྐྱེན་གང་འདྲ་ཡོང་མིན་ཐད་ཀུན་དགའ་བཀྲ་ཤིས་ལགས་ཀྱིས་མུ་མཐུད་དགོངས་ཚུལ་གསུངས་དོན། གལ་སྲིད་མུ་མཐུད་ཅིག་ལས་རྒྱུན་ཅིག་བསྡད་པའི་དབང་དུ་བཏང་བ་ཡིན་ནའི། ཞི་ཅིན་ཕིང་གིས་བོད་ཀྱི་ཐོག་ལ་འཛིན་པའི་སྲིད་བྱུས་འདི་ད་དེ་ཡང་ཁ་གསལ་པོར་བཤད་ན། ན་ནིང་སྤྱི་ཟླ་8པའི་ནང་ལ་ཚོགས་པའི་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་བདུན་པའི་དགོངས་དོན་འདི་གཞི་བཞག་འགྲོ་གི་རེད་བསམ་བསམ་ཞིག་མ་གཏོགས། དེ་ལས་དམིགས་བསལ་ཚ་བའི་གནས་ཚུལ་ཅིག་ཡོང་གི་རེད་བསམ་དྲན་གྱི་མི་འདུག། རྒྱ་ནག་གཞུང་གིས་དཔལ་འབྱོར་ཐོག་ནས་བོད་མི་མང་གི་སེམས་ཁམས་ལ་དབང་སྒྱུར་བྱེད་འདོད་ཡོད་ཀྱང་། དེ་ནི་ཡོང་ཐབས་མེད་པ་ཞིག་ཡིན་ཞེས་མུ་མཐུད་གསུངས་ཡོད། ཨ་ནི་དཔལ་འབྱོར་གོང་འཕེལ་དང་མི་མང་གི་འཚོ་བ་ཡར་རྒྱས་དང་ནི་བོད་མི་མང་གི་སེམས་འདི་རྒྱ་ནག་གཞུང་གི་དབང་སྒྱུར་མི་མཐུན་ཡོང་ཡ་བཟོ་ཡ་སྦྱོར་བ་འདི་ཡོང་ཡ་ཡོད་མ་རེད། ཧ་ཅང་གསལ་པོ་རེད། ཁོང་གིས་གསུངས་པར། གཞི་རྩའི་རྒྱ་ནག་གི་ཆབ་སྲིད་གནས་སྟངས་དང་སྲིད་ཇུས་འཛིན་ཕྱོགས་དེ་དམངས་གཙོའི་རང་དབང་རྒྱལ་ཁབ་ཁག་ནང་ལྟར་ཕྱི་གསལ་ནང་གསལ་མེད་པར་ཕྱོགས་ཡོངས་ཀྱི་གནས་ཚུལ་ལ་ལྟ་ས་ཞིག་མེད་པའི་དབང་གིས་ཚིག་ཐག་བཅད་ནས་བཤད་རྒྱུ་ཁག་པོ་ཡིན་ཡང་། ཞི་ཅིན་ཕིང་གི་འདས་པའི་ལས་ཡུན་སྐབས་གཉིས་ཏེ་ལོ་10འི་རིང་གི་བསམ་བློ་གཏོང་སྟངས་དང་བྱེད་སྟངས་སོགས་ལ་བལྟས་པ་ཡིན་ན། བོད་ནང་དམིགས་བསལ་བཟང་ཕྱོགས་ཀྱི་འགྱུར་བ་གང་ཡང་ཕྱིན་མེད། ཞི་ཅིན་ཕིང་གི་ལས་ཡུན་སྐབས་དང་པོའི་ནང་ཁོས་གཙོ་བོ་དམག་དཔུང་བཅོས་བསྒྱུར་གཙོ་གཉེར་བྱས་ཡོད་ལ། ལས་ཡུན་སྐབས་གཉིས་པའི་ནང་སྲིད་ཁྲིམས་ཚན་པར་བཅོས་བསྒྱུར་གཏོང་རྒྱུ་གཙོ་བོར་བཟུང་ནས་མུ་མཐུད་འགྲོ་བཞིན་པ་རེད། ཞི་ཅིན་ཕིང་གིས་ད་དུང་མུ་མཐུད་རྒྱལ་ཁབ་ནང་ཁུལ་གྱི་དཀའ་ངལ་མང་དག་ཅིག་སྟེ། དབང་ཆའི་དཀའ་ངལ་དང་ཆབ་སྲིད་དང་དཔལ་འབྱོར་སོགས་ཀྱི་དཀའ་ངལ་མང་པོ་ཞིག་གནས་བཞིན་ཡོད་པར་གདོང་ལེན་བྱེད་དགོས་ཡོད་པས། རྒྱ་ནག་ཐོག་དོ་སྣང་བྱེད་མཁན་ཚོས་གནས་སྟངས་དེ་རིགས་ཧ་གོ་གི་ཡོད་པ་རེད་ཅེས་དང་། རྒྱལ་སྤྱིའི་སྲིད་དོན་དབྱེ་ཞིབ་པ་ཚོས་ཀྱང་མ་འོངས་པར་2022ནས་2032ལོ་བར་རྒྱ་ནག་གི་ཆབ་སྲིད་ལམ་ལུགས་སྔར་བཞིན་གནས་སྲིད་པའི་ཚོད་དཔག་བྱས་ཡོད་པ་དང་། 2022ལོའི་ཕྱི་ཟླ་10པའི་ནང་རྒྱ་ནག་གི་སྐབས་གསར་པའི་འགོ་ཁྲིད་རིམ་པར་འཕོ་འགྱུར་གང་ཡོད་གསལ་བོ་ཆགས་རྒྱུ་ཡིན་པ་རེད།